སུད་སི་དང་ལིག་ཏེན་ཤི་ཊའིན་གྱི་བོད་རིགས་མི་མང་གི་གསར་འཕྲིན་ཨ་ནི་བཙུགས་ནས་ལོ་20་ཐམ་པ་འཁོར་གྱི་ཡོད་རེད། ཨ་ནི་འདིའི་གི་དུས་དྲན་སྲུང་བརྩི་ཞུ་ཡག་གི་ཐོག་ལ་ཡ་ང་ཚོས་ཆེད་དུ་མངགས་ནས། བཀའ་བློན་ཁྲི་ཟུར་དཔལ་ལྡན་སྤྱི་འཐུས་ཚོགས་གཙོ་ཟུར་པ། ད་ག་ནང་བཞིན་མཁས་དབང་བློ་བཟང་བསམ་གཏན་རིན་པོ་ཆེ་མཆོག་ང་ཚོས་སྙན་སེང་ཞུས་པ་ནང་བཞིན་གྱི་དེ་རིང་འདིར་ཞབས་སོར་འཁོད་ཐུབ་པ་ཐོག་ལ་ཡ་ཨ་ནི་འཚམས་འདྲི་ཞུ་ཡ་བྱས། དེ་ཙམ་མ་ཡིན་པའི་དེ་རིང་འདིའི་ཚོགས་ཁང་ནང་ལ་ཡ་ཨ་ནི་ཆིབས་བསྒྱུར་གནང་པའི་སྐུ་མགྲོན་མཁན་རིན་པོ་ཆེ་དབུས་པའི་དོལ་གོང་ཆོས་འཁོར་དགོན་དགེ་འདུན་རྣམ་པ་རེད། ད་ག་ནང་བཞིན་ད་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་མཛད་གཙོ་རྣམ་པ། སྐུ་མགྲོན་རྣམ་པ། ཨ་ནི་མི་མང་རྣམ་པ་ཚང་མ་ལ་ཡ་ཨ་ནི་གསར་འཕྲིན་ཚོགས་ཆུང་གི་ངོས་ནས་བསྐྱར་དུ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། གསར་འཕྲིན་སྐོར་ལ་ཡ། དེ་གིན་གསར་འཕྲིན་རྩོམ་སྒྲིག་སྤྱི་ཁྱབ་ཀྱིས་གནས་ཚུལ་ཞིག་བཀའ་གནང་ཡོད་རེད། ཡང་རྣམ་པ་ཚོ་དགོངས་པ་ལ་ཡང་ཡང་ཅིག་བཤད་བཞིན་ག་རེ་ཅིག་ཡིན་ན་དགོངས་སྲིད་ཀྱི་རེད། དེ་གིན་དེ་ལས་ཏོག་ཙམ་ཅིག་རྣམ་པ་ཚོས་ད་རེས་དེ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་དེ་ཆིབས་བསྒྱུར་གནང་བའི་གདོང་ལ་ཡང་མི་རྣམ་པ་ཚོ་ག་ཚོད་དེ་ཕེབས་མཁན་ཚང་མ་ཅིག་ཧྲག་ཧྲག་འདྲ་བོ་ཅིག་རྦད་དེ་དོན་གཉེར་ཅན་མང་པོ་ཕེབས་སོང་ཙང་གནས་ཚུལ་གསལ་ཅིག་ཞུས་ཐུབ་པ་ཡིན་ན། ཨ་ནི་མ་འོངས་པ་ལ་དགོངས་པ་བཞེས་ཕྱོགས་སྐོར་ལ་ཚགས་པར་དང་གསར་འཕྲིན་སྐོར་ལ་ཡ། གསར་འཕྲིན་དང་དྲ་རྒྱའི་སྐོར་ལ་ཡ་རྣམ་པ་ཚོ་དགོངས་པ་བཞེས་ཕྱོགས་ལ་ཡ་ཁྱད་པར་དེ་འགྲོ་གི་རེད་བསམ་གི། དེ་འདྲ་ཡིན་ཙང་ཨ་ནི་ངས་རྒྱབ་ལྗོངས་དང་འབྲེལ་བྱས་གནས་ཚུལ་འདི་ཞིག་ཞུ་ཡ་ཡིན། སུད་སི་གསར་འཕྲིན་འདི་1993་ལོ་ལ་ཡ་བཙུགས་པ་རེད། འདི་བཙུགས་པའི་རྒྱུ་མཚན་ག་རེ་ཟེར་ན། ད་འདི་སྐབས་དེ་ང་དོན་གཅོད་བྱས་བསྡད་ཡོད་དུས་སྒང་ལ་ཡ་རྒྱ་གར་བལ་ཡུལ་ཨ་ནི་འབྲུག་འདི་ནས་ཕར་ལ་ཡ་ང་རང་ཚོ་སྤུན་ཟླ་རྣམ་པ་གཉེན་འཕྲད་དང་གནས་སྐོར་དང་འདི་འདྲའི་ཕེབས་མཁན་མང་པོ་ཡོད་རེད། འདི་འདྲའི་ཕར་ཕེབས་བྱས་ཨ་ནི་ཚུར་ཕེབས་ཡོང་དུས་སྒང་ལ་ད་གནས་ཚུལ་འདྲ་མ་འདྲ་གསུང་ཡ་ཡོད་རེད། འདི་ནང་ནས་གནས་ཚུལ་གཅིག་ག་རེ་གསུང་གི་ཡོད་རེད་ཟེར་ན། ད་ང་ཚོ་སུད་སི་ནང་ལ་ཡ་ང་རང་ཚོ་མི་མང་འདི་གྱད་ཀྱི་སྐྱབས་མགོན་རིན་པོ་ཆེའི་དབུ་ཁྲིད་འོག་ལ། ཨ་ནི་ང་ཚོའི་འདི་བ་བོད་ཀྱི་རྩ་དོན་དོན་དག་ལ་ཡང་ལས་འགུལ་ག་ལ་ག་ཚོད་རྩོམ་གྱི་ཡོད་རེད་དེ། རྒྱ་གར་དང་བལ་ཡུལ་དང་འདི་བ་ག་གེ་གོ་རྒྱུ་ཚོར་རྒྱུ་མི་འདུག་དེ་ང་ཚོས་ད་དེ་བྱེད་ཀྱི་ཡོད་བཏང་གི་ཡོད་ཟེར་བྱས་ཡུས་བཤད་ཡ་མ་རེད་དེ། གནས་ཚུལ་འདི་མཁྱེན་པ་ཡིན་ན་ཡག་པོ་ཞེ་པོ་ཅིག་ཡོང་ས་རེད་ཟེར་བྱས་དེ་འདྲའི་བཀའ་མོལ་མང་པོ་ཡོང་གི་ཡོད་རེད། རབ་དང་རིམ་པ་ཡོང་གི་ཡོད་རེད། མི་མང་པོའི་ཐོག་ནས་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་སྒང་ལ་ཡ་ཨ་ནི། 93་གནས་ཚུལ་འདི་སྔོན་ནས་བྱུང་བ་རེད་དེ། ཡིན་ནའི་ཚགས་པར་རང་གསར་འཕྲིན་རང་བཙུགས་གནང་ཡག་གི་འགོ་དེ་ཨ་ནི་93་གི་ལོ་ལ་ཡ། དེ་དུས་སྒང་ལ་ཡ་མི་མང་གི་ཚོགས་གཙོ་ད་ལྟ་ཝར་བ་རིག་འཛིན་ལགས་རེད། ཚོགས་གཞོན་གླང་སྤྲུལ་བསྟན་འཛིན་ལགས་རེད། ཨ་ནི་སྐབས་དེའི་འཐུས་མི་རྣམ་པ་ཚོ་གི་དགོངས་བཞེས་མི་མང་གི་དགོངས་ཚུལ་དེ་ལ་ཡ་དམ་འཛིན་གནང་བྱས་བྱས་ཨ་ནི་ཚགས་པར་དེ་བཙུགས་གནང་བ་རེད། 93་ལོ་ལ་ཡ། ཚགས་པར་དེ་93་ལོ་ལ་བཙུགས་གནང་བ་རེད། ཨ་ནི་ད་ང་ཚོ་སྒྲིག་འཛུགས་ཆགས་ཡོང་དུས་སྒང་སྒྲིག་འཛུགས་འོག་ལ་ཡ་སྒྲིག་འཛུགས་ཡན་ལག་ཆགས་ཡོང་དུས་སྒང་ང་ཚོ་གཅིག་ལུགས་མཐུན་རབ་ཅིག་ཁྲིམས་དང་སྒྲིག་གཞི་ཡོད་པའི་ཐོག་ནས་ཕྱག་ལས་གནང་བ་ཡིན་ན་ཨ་ནི་ཡག་པོ་ཡོང་གི་རེད་དགོངས་བྱས་བྱས། ཨ་ནི་1995་ལོ་ལ་སྐབས་དེའི་འཐུས་མིའི་ཐོག་ནས་ཨ་ནི་ང་ཚོར་སྒྲིག་གཞི་གཏན་འབེབས་གནང་ཡོད་རེད། བྱས་ཙང་ང་ཚོས་ད་ལྟ་བར་དུ་ཞབས་ཕྱི་ཞུ་ཡ་འདི་ལས་ཀ་བྱེད་ཡ་འདི་སྒྲིག་གཞི་ད་ག་རང་གི་འོག་ལ་ཡ་ང་ཚོ་ཞབས་ཕྱི་ཞུས་བྱས་འདུག་སེ་བསྡད་པ་རེད། ཚགས་པར་འདི་གསར་འཕྲིན་དང་ཚགས་པར་གསུངས་ཡོང་དུས་སྒང་ལ་ཡ་མི་མང་པོའི་དགོངས་པ་ལ་ཡ་ཐུག་ག་ཡོད་མ་རེད། གསར་འཕྲིན་ཟེར་དུས་སྒང་ལ་གསར་འགྱུར་བཤད་མཁན་དེ་འདྲས་ཅིག་ལ་ཡ་ལམ་སང་དགོངས་པ་དེ་འཁོར་ནས་མི་འདུག་ག་ཐུག་ག་རྩ་བ་ཉིད་ནས་ཡོད་མ་རེད། ད་ཡིན་ནའི་ཁོ་བརྒྱུད་ལམ་ཟེར་མཁན་དེ་ལ་ཡ་འདྲ་མ་འདྲ་མང་པོ་འདུག་ག་ལ། ང་རང་ཚོ་དེ་སུད་སི་ནང་ལ་ཞུས་པ་ཡིན་ནའི་ཞོགས་ཀས་ག་ས་རེད་ཚགས་པར་ཐོན་གྱི་ཡོད་རེད། དགོང་དག་ཁ་པར་ཐོན་ཚགས་པར་ཐོན་གྱི་ཡོད་རེད། ཉིན་གུང་རྒྱབ་ཉིན་གུང་ཉི་མ་གང་ཚང་ཐོན་གྱི་ཡོད་རེད། ཉི་མ་གཅིག་ནང་ལ་ཡ་སྟོན་ཐོག་གསུམ་ཙམ་དེ་འདྲ་ཐོན་གྱི་ཡོད་རེད་བ། ད་ག་ནང་བཞིན་བདུན་ཕྲག་ལ་སྟོན་མཁན། ཟླ་བ་ལ་སྟོན་མཁན་སྣ་ཚོགས་ཡོད་རེད། ད་ག་ནང་བཞིན་ཚགས་པར་མི་རེ་ངོ་རེ་སོ་སོ་སོ་གི་ཚགས་པར་ནང་ལ་དབྱེ་བ་མང་པོ་ཡོད་རེད། ངོ་བོ་འདྲ་མི་འདྲ་ཟིན་གྱི་ཡོད་རེད། ཚགས་པར་ཡིན་ཚད་ཚང་མ་གསར་འགྱུར་བཤད་བཞིན་བསྡད་ཀྱི་ཡོད་མ་རེད། དེ་འདྲ་ཡིན་ཙང་ང་ཚོའི་སུད་སི་བོད་རིགས་མི་མང་གི་སུད་སི་དང་ལིག་ཏེན་ཤི་ཊན་གྱི་བོད་རིགས་མི་མང་ཚགས་པར་དེ་དམིགས་ཡུལ་ངེས་ཅན་ཅིག་ཟིན་བྱས་བྱས་ཨ་ནི་ཚགས་པར་དེ་འདུག་བཏོན་གནང་བ་ཅིག་རེད། ཚགས་པར་དེ་དམིགས་ཡུལ་ད་མདོར་བསྡུས་ཅིག་ཞུས་པ་ཡིན་ན་གལ་ཆེ་ཤོས་ཅིག་ང་ཚོས་དེ་སུད་སི་ནང་ལ་ད་སུད་སི་བོད་རིགས་མི་མང་གི་སྒྲིག་འཛུགས་གཙོ་བོ་རེད། ད་ག་ནང་བཞིན་ཅིག་གི་གཞོན་ནུ་རེད། བུད་མེད་རེད། ད་ང་ཚོ་ཚོགས་པ་མང་པོ་ཡོད་རེད། དེ་གྱད་ཚང་མས་ཀྱི་རང་རང་འཁོས་པར་གཞིགས་པའི་ལས་འགུལ་གང་ལ་གང་འཚམ་ཡག་པོ་སྤེལ་གནང་གི་ཡོད་རེད། བྱས་ཙང་འདི་གྱད་ཨ་ནི་ང་ཚོའི་ཕྱི་སུད་སི་མེད་མ་ཡིན་པའི་རྒྱལ་ཁབ་གཞན་དག་བཞུགས་མཁན་ཚོ་སྤུན་ཟླ་མི་རིགས་ཚོ་གིས་མཁྱེན་པ་ཡིན་ན་མཉེས་པོ་ཏན་ཏན་མཉེས་པོ་ཡོང་གི་རེད་བསམ་གི། གནས་ཚུལ་འདི་ང་རང་ཚོ་སུད་སི་ལ་ཟླ་བ་གསུམ་གསུམ་གྱི་ཚགས་པར་ཡིན་དུས་ག་ལ་རྙིང་པ་འདྲ་པོ་ཆགས་ཀྱི་ཡོད་རེད་དེ། རྒྱ་གར་བལ་ཡུལ་འབྲུག་འབྲས་ལྗོངས་འདི་པ་ལ་ཡ་གནས་ཚུལ་འདི་གསར་པ་གསར་རྐྱང་རེད། གསར་པ་གསར་པ་གསར་རྐྱང་རེད། དེ་འདྲ་ཡིན་དུས་མཐའ་གཅིག་ཏུ་གནས་ཚུལ་འདི་རྙིང་པ་རེད་ཟེར་ཅིང་དགོངས་པ་ཡིན་ན་གཅིག་བྱེད་དུས་རེད་དེ། གཅིག་བྱས་ན་ངས་ཚོད་དཔག་བྱས་པ་ཡིན་ན་སུད་སི་ནང་ལ་ཁ་ཤས་ལ་ཡང་གནས་ཚུལ་གསར་པ་གནས་ཚུལ་དེ་ཚོ་ཚགས་པར་ནང་ལ་ཡོད་པ་དང་དྲ་རྒྱའི་ནང་ལ་ཡོད་པ་དེ་ཚོ་གནས་ཚུལ་གསར་པ་ཡིན་གྱི་རེད་བསམ་གི། ག་རེ་ཟེར་ན་ང་རང་ཚོ་འཛོམས་དུས་སྐབས་ཚང་མ་བོད་པ་སྟོང་ཕྲག་དྲུག་ཙམ་ཅིག་ལྔ་ཅིག་ཚང་མ་འཛོམས་ཐུབ་ཀྱི་ཡོད་མ་རེད་བ། བྱས་ཙང་ཚགས་པར་གྱི་ལམ་ནས་དྲ་རྒྱའི་ལམ་ནས་གནས་ཚུལ་དེ་ཚོ་མཁྱེན་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་སྒང་ལ་ཡང་ང་ཚོའི་དམིགས་ཡུལ་གཙོ་བོ་དེ་གཅིག་བལྟས་ནས་ང་ཚོའི་དེ་ལས་ཀ་བྱེད་ཀྱི་ཡོད་པ་དེ་ང་ཚོའི་བོད་རིགས་སྤུན་ཟླ་ཚོས་མཁྱེན་པ་དང་། འདི་མཁྱེན་པ་དང་ཆབས་ཅིག་གིས་ང་ཚོས་བསམ་བློའི་ཐོག་ནས་ཟམ་པ་ཅིག་བཙུགས་ཐུབ་ཀྱི་ཡོད་རེད་བསམ་གྱི་ཡོད་རེད། ང་ཚོའི་རེ་བ་དེ་ལས། སུད་སི་ནང་བསྡད་མཁན་ཚོ་ལིག་ཏེན་ཤི་ཊན་ལ་བསྡད་མཁན་ཚོ་བོད་པ་ཚོ་འདི་འདྲས་བྱེད་ཀྱི་ཡོད་བྱེད་ཀྱི་འདུག་ཨ། བསམ་ནས་ཁོ་རང་ཚོ་ལ་ཡང་སེམས་འགུལ་ཐེབས་ཡ། ཨ་ནི་བོད་རིགས་ནང་ཁུལ་གྱི་ཅིག་སེམས་ཐག་ཉེ་པོ་བཟོ་ཡ་ལ་ཡང་ཏན་ཏན་ཐུབ་པ་བཟོ་གི་ཡོད་རེད་བསམ་གྱི་ཡོད། འདི་ང་ཚོའི་དམིགས་ཡུལ་གལ་ཆེ་ཅིག་དང་པོ་ཚགས་པར་བཙུགས་པའི་དམིགས་ཡུལ་གལ་ཆེ་དེ་འདི་ཟེར་གྱི་རེད། དེ་ནས་ཨ་ནི་ང་ཚོས་དེ་ནས་མར་ཚང་དམིགས་ཡུལ་གཞན་དག་ཅིག་ག་རེ་ཟིན་གྱི་ཡོད་རེད་ཟེར་ན། ད་དེའི་སྒང་ལ་སྣོན་པའི་གཙོ་བོ་དེ་སྐྱབས་མགོན་རིན་པོ་ཆེའི་བཀའ་སློབ། ད་ག་ནང་བཞིན་ང་ཚོའི་དབུས་བཙན་བྱོལ་དབུས་གཞུང་གི་སྒྲིག་འཛུགས་ཀྱི་བཀའ་སློབ། དེ་མ་ཡིན་པའི་མཁས་དབང་ཁག་གི་བཀའ་སློབ་གལ་ཆེ་ཆེ་ཆེ། ད་ང་ཚོའི་གི་ཤེས་པ་དང་ང་ཚོའི་གི་ཚོར་སྣང་བྱུང་བ་དེ་གྱད་ཚང་མ་ད་ང་ཚོས་ཁྱབ་ཐུབ་ཀྱི་ཡོད་མ་རེད་དེ། དེ་གྱད་ང་ཚོ་ཚགས་པར་ནང་འགྲེམས་སྤེལ་ག་ཚད་བྱེད་ཐུབ་ཡོད་ང་ཚོས་ཐབས་ཤེས་ཞུ་གི་ཡོད་རེད། དེ་གཅིག་རེད། ཨ་ནི་ད་ག་ནང་བཞིན་དེ་གའི་མཁས་དབང་ཟམ་གདོང་རིན་པོ་ཆེས་བཀའ་སློབ་གནང་བ་ནང་བཞིན་ཚགས་པར་ཟེར་མཁན་འདི་བོད་པའི་གི་སྐད་ཡིག་གི་སྲུང་སྐྱོབ་ཀྱི་ནང་ལ་ཡང་ཚིག་མ་འོས་པའི་རྩ་བ་ཉིད་ནས་རེད་མི་འདུག་ཨ་ལ། ཚགས་པར་རང་ད་ཆུང་ཆུང་འདྲ་ཅིག་རེད་དེ། འདི་འདི་འདྲའི་གི་ཐོག་ལ་ཡང་ཐུགས་ཕན་གསོས་ཀྱི་ཡོད་རེད། ད་མི་རྡོག་རྡོག་རེ་ཞུས་ཡིན་ན། དམིགས་ཡུལ་གསུམ་པོ་འདི་གྱད་རེད་ཞུ་གི་ཡིན། དེ་ནས་ཚགས་པར་འདི་འདོན་ཐེངས་ལོ་གཅིག་ལ་ཡང་ཐེངས་བཞི་འདོན་གྱི་ཡོད་རེད། འདོན་གྱི་ཡོད་རེད། ཐེངས་བཞི་འདོན་པ་ནང་བཞིན་ཨ་ནི་ང་ཚོའི་ཐོག་ནས་ཡིན་ནའི་ཚགས་པར་འདི་ཡག་པོ་ཅིག་ཡོང་ཡ། སྤུས་དག་པོ་ཅིག་ཡོང་ཡ། ད་ཡར་ལྷམ་པ་མ་ཤོར་དང་མར་ཐིགས་པ་མ་ཤོར་འདི་འདྲ་ཡོང་འགྲོ་ཡི་མིན་འདྲ་ཧ་གོ་གི་མི་འདུག་སྟེ། གང་ལྟར་གང་གཟབ་གཟབ་ཅིག་ཚིག་གཅིག་ལས་མིན་ནའི་ཅིག་ནོར་འཁྲུལ་མེད་པ་རེད་ཅིག་འདི་འདྲ་ང་ཚོས་འབད་བརྩོན་ཞུས་བྱས་ཚགས་པར་འདི་འདུག་བྱས་ཙང་ཚོགས་འདུ་ཚུགས་ཀྱི་ཡོད་རེད། ཐེངས་ད་དམིགས་བསལ་གྱི་དགོས་མཁོ་འདི་འདྲ་བྱུང་བ་ཡིན་ན་ཁོ་གནས་ཚུལ་ལོགས་ཀ་རེད། དེ་ནས་ཚགས་པར་གྱི་དགོས་དམིགས་གཅིག་ག་རེ་མཐོང་གི་འདུག་ཟེར་ན། དཔེར་ན་ང་རང་ཚོ་སུད་སི་ནང་ལ་ཡིན་ནའི་རེད། སྤྱི་བཏང་གི་སུད་སི་ཡིན་ནའི་ཚགས་པར་ཟེར་མཁན་དེ་ཡོད་དུས་སྒང་ཁོ་ཡིག་ཆར་བསྡད་བསྡད་ཀྱི་ཡོད་རེད་པ། ལོ་རྒྱུས་ནང་བསྡད་བསྡད་ཀྱི་ཡོད་རེད་པ། ཡག་སྡུག་ག་འདྲས་ཅིག་ཡིན་པ་ཡིན་ནའི། ས་གནས་ག་པར་ལས་ཀ་བྱས་པ་ཡིན་ནའི་དེ་ཚང་མ་ཡིག་ཐོག་བསྡད་བསྡད་ཀྱི་ཡོད་རེད། དེ་ཁ་ཐུག་ཁ་ཐུག་ང་ཚོ་ཡིག་ཆ་རྙིང་པ་གཟིགས་པ་ཡིན་ནའི་ཐུགས་ཕན་གསོས་ཡག་དེ་འདྲ་ཏན་ཏན་དེ་ན་ཡོད་རེད། ད་ག་ནང་བཞིན་གྱི་ཁོ་མ་འོངས་པ་ལ་ཡང་ང་ཚོའི་གི་ལས་འགུལ་ཐོག་ལ་ཡང་ཉམས་ཞིབ་གནང་མཁན་བྱུང་བ་ཡིན་ནའང་ཡིག་ཐོག་འདི་འདྲ་འདི་འདྲ་འདི་འདྲ་བྲིས་བཞག་བསམ་ཡག་གི་འདི་ཐུགས་དགོངས་པ་འཁོར་ཡག་གི་འདི་འདྲའི་དགེ་ཕན་ཅིག་ཚགས་པར་འདི་ནས་ཡོད་པ་ཡིན་ན་འདི་ཐུགས་ཕན་གསོས་ཀྱི་ཡོད་རེད། དེ་ནས་ངས་དོན་དག་གཞན་དག་ཅིག་ང་ཚོའི་ཚགས་པར་འདི་གྱད་ག་པར་འགྲེམ་གྱི་ཡོད། ག་པར་བཀྲམ་གྱི་ཡོད་རེད། ག་པར་འགྲོ་གི་ཡོད་རེད་ཞེས་དགོངས་པ་བཞེས་པ་ཡིན་ན། དཔེར་ན་རྡ་རམ་ས་ལར་ཆ་བཞག་པ་ཡིན་ན། ང་ཚོའི་ལས་ཁུངས་ཨ་མ་ཁག་དང་ཡན་ལག་དང་ད་ག་ནང་བཞིན་དགོན་སྡེ་ཁག་དང་། བཙུན་མ་དང་། དེ་འདྲའི་གཞུང་འབྲེལ་མ་ཡིན་པའི་སྡེ་ཚན་ཁག་ཁྱོན་བསྡོམས་ལས་ཁུངས་33ལ་ཡང་ཚགས་པར་འདི་གྱད་རིན་མེད་ཕུལ་གྱི་ཡོད་རེད། ད་ག་ནང་བཞིན་གཞིས་ཆགས་རྒྱ་བལ་ཨ་ནི་འབྲུག་གསུམ་ལ་ཡང་དགོན་སྡེ་ཁག་རེད། སློབ་གྲྭ་ཁག་རེད། གཞིས་ཆགས་ཁག་རེད། 81ལ་ད་ལྟ་ང་ཚོའི་ཐོ་གཞུང་ནང་ལ་ཡོད་པར་81ལ་ཡང་རྟག་པར་འགྲོ་བསྡད་ཀྱི་ཡོད་རེད། ང་ཚོ་གཅིག་དགོན་སྡེ་ཁག་དང་སློབ་གྲྭ་ཁག་འདི་འདྲས་ལ་ཡང་ང་ཚོའི་ཚགས་པར་བཞི་ཙམ་ལྔ་ཙམ་ཕུལ་གྱི་ཡོད་རེད། ག་རེ་ཟེར་ན། ད་ཚགས་པར་གཅིག་སྐོར་འཐེན་ཡ་མེད་ཙང་ཨ་ནི་ཁོ་རང་ཚོ་གི་གཅིག་དཔེ་མཛོད་ཁང་ལ་བཞག་ཡ་ལ་སོགས་པ་ཡང་ན་མང་ངེས་གཟིགས་ཐུབ་ཡ་ཆེད་དུ་བཞི་ཙམ་ལྔ་ཙམ་དེ་འདྲས་བསྟོད་པ་ཕུལ་གྱི་ཡོད་རེད། བྱས་ཙང་ཁྱོན་བསྡོམས་ནས་རྒྱ་བལ་འབྲུག་གསུམ་ལ་ཡ་དགོན་སྡེ་ཁག་རེད། སློབ་གྲྭ་ཁག་རེད། གཞིས་ཆགས་ཁག་རེད། དེ་འདྲས་ལ་ཡ་81འགྲོ་གི་ཡོད་རེད། ད་ག་ནང་བཞིན་ས་གནས་སྐུ་ཚབ་དོན་གཅོད་ཁག་ཚང་མར་ཕུལ་གྱི་ཡོད་རེད། སྐུ་ཚབ་དོན་གཅོད་ཁག་ཚང་མར་རིན་མེད་ཕུལ་གྱི་ཡོད་རེད། ཨ་ནི་སུད་སི་མཚོན་པ་ཡིན་ན་སུད་སི་ནང་ལ་ཡ་ད་གཅིག་གི་འཐུས་མི་རྣམ་པ་དབུས་པའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ཚང་མ་ལ་ཡ་ཨ་ནི་ད་ཏག་ཏག་འབྱོར་གནང་གི་ཡོད་མེད་ཟེར་དེ་ངས་ཐེ་ཚོམ་རེད། མཚམས་མཚམས་བྲག་དང་དེ་འདྲའི་བར་དུ་ནས་འབྱོར་མ་བྱུང་གསུང་མཁན་དེ་འདྲ་ཏན་ཏན་ཡོང་གི་འདུག་སྟེ། གང་ལྟར་ང་ཚོའི་ཐོག་ནས་ཕུལ་ཡ་དེ་འཐུས་མི་རྣམ་པ་སུ་རེད། ད་ག་ནང་བཞིན་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་དབུ་ཁྲིད་རྣམ་པ་རེད། དེ་འདྲས་ལ་ཡང་ང་ཚོས་ཕུལ་གྱི་ཡོད་རེད། ད་ཚགས་པར་གཟིགས་མཁན་སུད་སི་ནང་ལ་ཡང་120་ཡོད་རེད། ད་ལྟ་ཡོད་ཡ་ལ་ཡ་ད་ལྟ་ཁ་ཡོད་ལག་ཡོད་ཡོད་120་ཐམ་པ་ཡོད་རེད། བྱས་ཙང་ངས་དེ་120་ཐམ་པ་དེ་བཞེས་པ་དེ་ཞེ་དྲག་ཡག་པོ་རེད་དེ། ང་ཚོའི་རེ་བ་དེ་ག་རེ་ཡོད་རེད་ཟེར་ན། གཅིག་ཐད་ནས་གནས་ཚུལ་བོད་རིགས་ནང་ཁུལ་དེ་གི་ངས་གོང་དུ་ཞུས་པའི་དམིགས་ཡུལ་དེ་གས་ཟིན་ཐུབ་ཡ། གཉིས་ནས་ཨ་ནི་ཁོ་ཚགས་པར་ཡ་དཔལ་འབྱོར་རབ་ཏོག་བྱུང་བ་ཡིན་ན་ཚགས་པར་ཐོག་ནས་རྒྱ་སྐྱེད་བཏང་ཡ་ཡ་ཏན་ཏན་ང་ཚོ་ཕན་ཐོགས་རེད་བསམ་གི། ད་ལྟ་ང་ཚོ་འདི་འདྲས་རེད། ང་ཚོའི་བོད་པའི་གཏམ་དཔེ་ཞིག་ཡོད་རེད་པ། རྫོང་མགོ་རིང་ཕུ་ཐུང་ཐུང་ཟེར། ཅིག་བྱེད་ཡ་མང་པོ་བྱས་བྱེད་གར་འགྲོ་དུས་ཨ་ནི་མིའི་ནུས་པ་དང་དཔལ་འབྱོར་དང་། གང་ཅིའི་ཐོག་ནས་ཤེས་ཚད་དང་གང་ཅིའི་ཐོག་ནས་ང་ཚོ་འདང་གི་ཡོད་མ་རེད་དེ། ཡིན་ནའི་ད་ལྟ་ཡོང་ཡ་འདི་གའི་ཚང་མ་ད་དཔལ་འབྱོར་འདི་ལ་དཔག་པའི་ཨ་ནི་མིའི་ཀླད་པ་ལ་དཔག་པའི་དུས་ཚོད་ལ་དཔག་པའི་དེ་ནི་ཧ་རུ་བ་རུ་ཧུར་ཐག་བ་ཐག་ཞུས་པའི་གི་གནས་ཚུལ་ཅིག་རེད། བྱས་ཙང་འདི་འདྲ་ཡིན་དུས་ཁ་མ་འོངས་པ་ལ་ཡ་སུད་སི་ནང་ལ་ཡ་120་ལས་ལྷག་ཅིག་ཏན་ཏན་དེ་རིང་གི་དུས་དྲན་འདིའི་བརྒྱུད་བྱས་མར་འགྲོ་གི་རེད་བསམ་ནས་ངས་རེ་བ་ཞུ་གི་ཡོད།